ད་དེ་ཨ་ནི་ད་རེས་དེ་ག་རེ་ཟེར་དགོས་རེད། ངས་ཞུ་ཡ་གཙོ་བོ་རོ་དེ་འདི་ནང་ལོགས་ལ་ཡ་ད་ལྟ་ཁ་སང་ནིའུ་ཡོག་ལ་ཡ་ཅོ་སྤེན་པ་ཚེ་རིང་ཕ་གིར་སླེབས་བྱས་ཡ་ཨ་ནི་ག་རེ་ཟེར་དགོས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞི་ནང་ལོགས་སླེབས་བྱས་ད་གཏམ་གླེང་འདྲ་བོ་ཟེར་ནས་གཏམ་བཤད་ག་ལ་གང་འཚམ་བྱས་སོང་། དེའི་ནང་ལོགས་ལ་འདུག་སེ་བལྟས་ཡོང་དུས་ད་ཨ་ནི་དྲི་བ་དྲིས་ལན་ད་དེ་འདྲ་ཡོད་ཟེར་གི་འདུག་དྲི་བ་དྲིས་ལན་ཟེར་ནས་ད་དྲི་བ་བཏང་པ་ཡིན་ན་དྲིས་ལན་ཡག་པོ་ཞིག་ནས་ལན་རྒྱག་གི་མི་འདུག་བ། འོ་དེ་འདྲས་རེད། ད་དེའི་དྲི་བ་བཏང་མཁན་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ང་རང་ཚོ་ནམ་ཞག་རྒྱུན་དུ་ཡ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་དངོས་སུ་འདུག་ཕལ་ཆེར་ཚེ་བརྟན་དོན་གྲུབ་དང་ད་ག་ནང་གི་བྲག་གཡབ་ག་རེ་ཟེར་དགོས་རེད། བློ་བཟང་། ད་ག་ནང་བཞིན་གྱི་ནོར་བུ་ལྷ་མོ་ལགས། རང་བཙན་བློ་དགའ། རྒན་ངག་དབང་བཀྲ་ཤིས། བསོད་ནམས་བཟང་པོ་ཟེར་བྱས་མང་པོ་ཞེ་པོ་ཅིག་ཕེབས་སོང་། ཨ་ནི་ཁོང་ཚོ་ཨ་ནི་དྲི་བ་དེ་ཚོ་དྲིས་སོ་སོའི་སེམས་ནང་ཡོད་པ་མང་ཆེ་བ་ཞིག་བཏང་སོང་རེད་བ། དེ་ཡིན་དུས་དེ་ཨ་ནི་གཅིག་གི་དྲི་བ་བཏང་མཁན་གྱི་ཨ་ནི་མི་སྣ་མང་པོ་ཅིག་ཨ་ནི་འདུག་སེ་ཡོད་དུས་དུས་ཚོད་དེ་ཨ་ནི་ཐུང་ཐུང་འདྲ་བོ་ཅིག་མ་གཏོགས་མེད་པ། དེ་འདྲའི་རྒྱུ་རྐྱེན་སྣ་ཚོགས་ཀྱི་འོག་ནས་དྲི་བའི་གི་ཨ་ནི་གོ་རིམ་དེ་གས་མ་སོ་སོ་དེའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཐུབ་མ་སོང་། ད་ད་ལྟ་འདི་ཅོ་སྤེན་པ་ནག་རིལ་གྱི་དྲི་བའི་དྲིས་ལན་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད་བ། དེ་རེད། ང་ཚོས་ག་རེ་ཟེར་ན་ད་སྤེན་པ་ནག་རིལ་འདི་ག་རེ་ཟེར་བ་བདམས་ཐོན་སྲིད་སྐྱོང་ཟེར་བྱས་མ་གཏོགས་སྲིད་སྐྱོང་ངོ་མ་འདི་ཆགས་ཀྱི་མེད་པ་འདི་དངོས་ཡོད་གནས་ཚུལ་འདུག་ཟེར་བ། ལྷག་དོན་དུ་ཡང་ད་འདི་ག་རེ་ཟེར་དགོས་རེད། ང་རང་ཚོ་རང་བཙན་བློ་དགའ་ལགས་ཀྱིས་བཀའ་མོལ་གསུངས་སོང་བ། བདམས་ཐོན་སྲིད་སྐྱོང་རང་ཨ་ནི་འདི་འདྲས་ཀྱི་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་བཤད་དེ་མི་གཅིག་ལ་ཡ་ནམ་ཡང་ཨ་ནི་སྲིད་སྐྱོང་ལ་ཡང་ངོས་ལེན་མེད་བྱས་བྱས་ནས་ཨ་ནི་ཁོ་རང་ཚོགས་ཁང་ནང་མར་ཐོན་རོགས་ཟེར་བྱས་དེ་བཀའ་མོལ་གསུངས་པ་དེ་དངོས་གནས་ཡ་དངོས་གནས་རང་བཙན་བློ་དགའ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྤྱིར་བཏང་ད་རེས་འདི་ཡ་ག་རེ་ཟེར་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལོགས་ལ་ཡ་སྤེན་པ་ནག་རིལ་སླེབས་པའི་སྐབས་སུ་ལ་ཡ་དྲི་བ་བཏང་མཁན་གྱི་ཨ་ནི་གང་ཟག་ཚེ་བརྟན་དོན་གྲུབ་ལགས། ད་ག་ནང་བཞིན་རང་བཙན་བློ་དགའ་ལགས། བྲག་གཡབ་བློ་བཟང་། རྒན་ངག་དབང་བཀྲ་ཤིས། བསོད་ནམས་བཟང་པོ། ནོར་བུ་ལྷ་མོ་ལགས། ལྷན་རྒྱས་ཚོས་ཆ་ཤས་ཡག་པོ་ཞེ་པོ་ཅིག་ལེན་བྱས་ནས་ད་རེས་ཀྱི་འདིར་དྲི་བ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་པོ་ཅིག་བཏང་སོང་། ད་དུང་དྲ་གྲོགས་ཁ་ཤས་ཅིག་གི་མིང་ངས་དེ་ངས་དྲན་པ་གསོས་མ་སོང་བ། འོ་འདི་ལ་དགོངས་ཚུལ་དང་སྦྲགས་བྱས་ནས་ད་དེ་འདྲ་ངས་ཡག་པོ་ཞེ་པོ་ཅིག་བྱུང་སོང་། དྲི་བ་དེ་ཚོ་དྲིས་ཏེ་དངོས་གནས་དྲང་གནས་ཀྱི་གནད་འགག་ཡོད་པ། རྒྱུ་མཚན་གནད་འགག་དོན་དང་ལྡན་པ་དངོས་ཡོད་ཡིན་པ་དེ་ཐོག་ནས་དྲི་བ་དེ་བཏང་དུས་ད་སྤེན་པ་ཚེ་རིང་གིས་ནམ་རྒྱུན་ཁ་གཅིག་ལ་ལྕེ་གཉིས་རྐྱང་རྐྱང་བཤད་བསྡད་པ་དེ་ད་རེས་གདོང་པ་ར་སྤྲོད་ཅིག་བཏང་ཡོང་དུས་སྤེན་པ་ཚེ་རིང་ཨ་ནི་དྲིས་ལན་རྒྱག་ཡ་མེད་པ་དེ་ཨ་ནི་ངོ་ཚ་པོ་ཞེ་པོ་ཆགས་སོང་ང་། ད་ལྷག་དོན་དུ་ཡང་ད་རེས་ཨ་ནི་ནིའུ་ཡོག་ནིའུ་ཇར་སི་སྐབས་སུ་ལ་ཡང་བོད་རིགས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཧ་ལས་པའི་མང་པོ་ཅིག་གིས་ཨ་ནི་དྲ་རྒྱ་ཐད་གཏོང་ཐོག་ལ་ལྟ་གི་ཡོད་རེད། ད་ག་ནང་བཞིན་གྱི་ཕ་གི་ལ་སླེབས་དུས་མང་པོ་ཅིག་ནས་ཡང་སྤེན་པ་ཚེ་རིང་ཡང་བདམས་ཐོན་སྲིད་སྐྱོང་ཟེར་བྱས་ནས་ད་ཨ་ནི་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ད་སྤེན་པ་ཚེ་རིང་ཟེར་དེ་བདམས་ཐོན་གྱི་སྲིད་སྐྱོང་རེད་མ་གཏོགས་སྲིད་སྐྱོང་ངོ་མ་ཅིག་ལ་ད་ངོས་འཛིན་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་པ་རེད་བ། དེ་ཡིན་དུས་ཅོ་སྤེན་པ་ནག་རིལ་དངོས་གནས་དྲང་གནས་ངོ་ཚ་པོ་དང་ཁ་སྐྱེངས་པོ་ཞེ་པོ་ཅིག་བྱུང་སོང་ང་། འོ་འདུག་སེ་གནས་སྟངས་དེ་ཆགས་སོང་ཞུ་ཡ་ཅིག་དེ་འདྲ་ཡིན། ད་ཅོ་སྤེན་པ་ཚེ་རིང་གིས་ཨ་ནི་ཅིག་ད་རེས་དེ་ནིའུ་ཡོག་ནིའུ་ཇར་སི་ཨ་ནི་ཚོགས་ཁང་ནང་ལོགས་ལ་ཡ་ད་སྐད་ཆ་བཤད་པའི་བརྒྱུད་རིམ་དེ་ཚོའི་ནང་མར་བལྟས་ཡོང་དུས་སྤེན་པ་ཚེ་རིང་གིས་ཨ་ནི་སྐུ་མདུན་གྱི་མཚན་དེ་མང་པོ་ཞེ་པོ་ཅིག་བོས་སོང་ང་ཁོས། སྐུ་མདུན་གྱི་བཀའ་ལ་བརྩི་དགོས་ཀྱི་ཡོད་པ་དང་སྐུ་མདུན་ཡིད་བཞིན་ནོར་བུ་དང་ཅི་ཅི་མང་པོ་ཞེ་པོ་ཅིག་དེ་རིགས་མང་པོ་ཅིག་མཚན་སྐུ་མདུན་གྱི་མཚན་དེ་མང་པོ་ཞེ་པོ་ཅིག་ཨ་ནི་སྤེན་པ་ཚེ་རིང་འདུག་སེ་ཨ་ནི་མང་པོ་ཞེ་པོ་ཅིག་ལུང་དྲངས་སོང་། ད་སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་བརྩི་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སྐུ་མདུན་གྱི་བཀའ་ཨ་ནི་ཁ་ཞེ་གཉིས་མེད་ངང་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་སྤེན་པ་ཚེ་རིང་གིས་ཁ་ལས་བཤད་པ་དང་དོན་ངོ་མ་ལ་ནི་བསྟར་ཡ་གཉིས་པོ་དེ་རྦད་དེ་ཁོ་རང་ལོགས་ཀ་རེད་བ། དེ་ཡིན་དུས་མི་མང་ཨ་ནི་ཡིད་ཐང་ཆད་བྱས། ད་ད་རེས་སྤེན་པ་ཚེ་རིང་གིས་ཨ་ནི་ཅིག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལོགས་ལ་བོད་པ་ལ་ཡ་སྐུ་མདུན་གྱི་མཚན་མང་པོ་ཅིག་འདུག་ཟེར་བྱས་ནས་ཁོས་འདིར་བཤད་བསྡད་དེ། དམིགས་ཡུལ་འདྲ་པོ་དེ་ག་རེ་ཟེར་སོང་། མ་འོངས་འབྱུང་འགྱུར་བའི་ནང་ལོགས་ལ་ཡ་སོ་སོ་ལ་འོས་ཅིག་མང་ཐོབ་ཡ་དང་། ཨ་ནི་རིམ་པ་གཉིས་པའི་གི་ཐོག་ལ་ཡ་སོ་སོའི་གི་སྤེན་པ་ཚེ་རིང་གི་འདྲེ་ལག་ཅིག་བསྐྱང་རྒྱུ་བྱུང་ན་བསམ་བྱས་དེའི་དམིགས་ཡུལ་ངན་པ་བཟུང་བྱས་ནས་འདུག་ཟེར་རེད་འདུག་ག་ཁ་ཅིག་ལ་ལྕེ་གཉིས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་མི་མང་གིས་ཤེས་དགོས་དེ་ག་རེ་ཟེར་སོང་། སྤེན་པ་ཚེ་རིང་གི་སྐུ་མདུན་ལ་དད་པ་ཡོད་པ་ཅིག་དང་སྤེན་པ་ཚེ་རིང་གི་སྐུ་མདུན་གྱི་བཀའ་ཅི་གསུང་སྒྲུབ་ཀྱི་ཡོད་པ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་ཨ་ནི་ཞུ་རྒྱུ་མེད་བསྡད་པ་དེ་གསལ་པོ་ཅིག་རེད་འདུག་སྤེན་པ་ཚེ་རིང་གི་སྐུ་མདུན་བཀའ་ལ་བརྩི་གི་ཡོད་པ་ཡིན་ན། སྤྱི་ཚོགས་ནང་ལ་དར་ཆ་ནག་པོ་འཁྱེར་མཁན་གྱི་ཚོགས་པ་བཙུགས་དགོས་ཡ་གི་གཞི་རྩ་ཡོད་མ་རེད་བ། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ད་མང་པོ་ཞེ་པོ་ཅིག་སྒོ་རྒྱག་གི་འདུག་བ། སྤེན་པ་ཚེ་རིང་གིས་དེ་ཚོ་སྤྲད་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ཡར་རྒྱས་གཏང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ལ་མར་རྒྱས་བཏང་ཅིག་སྒོ་རྒྱག་དགོས་ཡ་དང་གནས་སྟངས་དེ་འདྲ་མེད་པ་བཟོ་ཡ་དེ་ཚོ་སྤྲད་དེ་དགྲ་དགའ་གཉེན་སྡུག་ཟེར་གྱི་ལས་ཀ་རེད་བ། སོ་སོས་འཇོན་གྱི་མེད་པ་ནི་དགོངས་པ་ཞུ་ཡ་རེད་བ། ནི་སྤེན་པ་ཚེ་རིང་ད་དེ་དེ་འདྲས་བྱས་བྱས་ད་སྤེན་པ་ཚེ་རིང་གིས་ཨ་ནི་ཅིག་ཕ་མ་ཤི་བ་ནས་མྱ་ངན་རྒྱུན་མ་ཆད་ཟེར་བ་ནང་བཞིན་བྱས་བྱས་ད་སྤེན་པ་ཚེ་རིང་གིས་ད་དེ་འདྲས་ཞིག་འགྲོ་བསྡད་ཀྱི་འདུག་བ། རྦད་དེ་ཁོ་རང་ཁྲིམས་མེད་འགན་རང་རང་བྱས་ནས་འགྲོ་བསྡད་ཀྱི་ཡོད་པ་དེ་གནས་སྟངས་དེ་འདྲས་ཅིག་འོག་ནས་འོ་འདུག་ཆགས་ཀྱི་འདུག་ ད་སྤེན་པ་ཚེ་རིང་གིས་ཡང་འདིའི་ནང་ལོགས་ལ་ཡ་ཁྲིམས་དང་ཨ་ནི་ང་ཚོ་ཁྲིམས་ལ་བརྩི་སྲུང་ཞུ་དགོས་རེད་ཟེར་ཡ་དེ་མང་པོ་ཞིག་བཤད་བསྡད་ཀྱི་འདུག་དེ་རྒྱུ་མཚན་ག་རེ་ཟེར་སོང་ན་ཁོ་རང་ཁ་མཆུ་ཨང་20འི་ནང་ལ་སྐོར་ལ་ཡ་ད་དེ་ཁྲིམས་དཔོན་རྫུན་མ་ཨ་ནི་བཀའ་བརྒྱུད་དོན་གྲུབ་དེ་ཚོ་འདྲ་གིས་ད་མ་བུའི་ཁྲམ་པ་རྐྱང་རྐྱང་འཁྲབ་བྱས་ནས་ཁྲིམས་ཀྱི་ཐོག་ལ་ཡ་ཐག་གཅོད་རྫུན་མ་ཅིག་བྱས་པ་རེད་བ། དེ་བྱས་རྗེས་སྤེན་པ་ཚེ་རིང་དཀར་པོ་ཡིན་མདོག་བྱས་རྗེས་ད་དེ་ཏིག་ཀོ་ཁྲིམས་ཞུ་ཅིག་བརྩི་གི་ཡོད་མདོག་བ་དང་ཁྲིམས་ལ་གུས་བརྩི་ཡོད་མདོག་བྱས། དེ་འདྲས་ཀྱི་གཡོ་སྒྱུའི་ཟློས་གར་ཅིག་འཁྲབ་ཀྱི་འདུག་བ། ནམ་ཞག་རྒྱུན་དུ་སྤེན་པ་ཚེ་རིང་གིས་འདུག་སྐད་ཆ་བཤད་སྟངས་ཅིག་བལྟས་པ་ཡིན་ན་ཁྲིམས་ཚད་དེ་ཞེ་པོ་ཅིག་རེད། ད་ཁྲིམས་ལ་བརྩི་དགོས་རེད། ད་ཁྲིམས་ཞིབ་ཁང་ལ་གཏུགས་ན་ཡག་པོ་ཡོད་རེད་ཟེར་རེད་བ། ད་ཨ་ནི་ཅིག་ནད་མ་ཁྱབ་ན་ཟེར། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་དར་ནག་ཚོའི་གྲས་ཀྱིས་དེ་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ཀྱི་ཨ་ནི་སྒྲོམ་གཞི་ཁོ་རང་རྦད་དེ་ཁོ་རང་ལ་ཁོང་ཚོ་གིས་རྩིས་མེད་རྡོག་རོལ་རང་བཏང་ཡོང་གི་ཡོད་རེད་བ། ཁྲིམས་ཁང་བཙན་བཟུང་བྱས་པ་རེད། ཁྲིམས་ལ་རྩིས་མེད་རྡོག་རོལ་བཏང་བ་རེད། སོ་སོ་ལ་ཡ་ཨ་ནི་དེ་གར་སོ་ཕྱོགས་གཏོགས་དེ་ཚོ་གིས་ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱས་པ་དེ་ལ་རྦད་དེ་ད་ཁྲིམས་ཡང་ཡག་པོ་ཞེ་པོ་ཅིག་རེད་ཟེར་བཤད་བྱས་ནས་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་དར་ནག་དེ་འདྲས་བཤད་ཀྱི་འདུག་སྐྱག་རྫུན་རེད་བ། ཁྲིམས་ཀྱི་ཐོག་ནས་དྲང་བདེན་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་མ་རེད། ཁྲིམས་ཞིབ་ཁང་ནི་རྫུན་མ་ཆགས་བསྡད་ཀྱི་ཡོད་རེད། ཁྲིམས་ཞིབ་ཁང་རྫུན་མ་གི་ཁྲིམས་དཔོན་རྫུན་མ་འདིའི་རྩ་ལ་ཡ་སྤེན་པ་ཚེ་རིང་ནག་རིལ་གྱིས་དམ་འབུལ་ཞུས་པ་དེ་འདྲས་ཀྱི་ད་རྦད་ཁོ་རང་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ལོ་རྒྱུས་ནག་པོ་དེ་སྤེན་པ་ཚེ་རིང་སླེབས་པ་ནས་ཟེར་གྱི་ལོ་རྒྱུས་ནག་པོ་བཟོས་སོང་བ། འོ་གནས་སྟངས་དེ་ཆགས་འདུག་དེ་ཡིན་གཅིག་མིན་གཅིག་ཚང་མ་ལ་མཁྱེན་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་ཞུ་ཡ་དེ་འདྲ་ཅིག་ཡིན། ད་དེ་ལ་ཡ་ཨ་ནི་དྲ་གྲོགས་གོ་ཐོས་པ་ལགས་དང་བྱ་དེ་ཚོ་ལམ་ཕེབས། བྱ་དེ་ཚོ་ལམ་བཀའ་མོལ་གསུང་བ་ཅིག་གང་དེར་ཕྱིན་མཁན་ཉེན་ཁ་ཆེ་བས་འདི་ནང་ལོགས་ལ་ཡ་ཨ་མ་རྗེ་བཙུན་པད་མ་ཟེར་ག་རེ་ཟེར་ཟེར་ཅིག་ཅིག་མང་པོ་ཞིག་བཀའ་མོལ་གསུངས་སོང་བ། ད་དེ་ཚོའི་གྲས་དེ་སྐད་ཆ་མང་པོ་ཞིག་བཤད་བསྡད་པ་ཡིན་ན་ཕལ་ཆེར་ཆོ་ཟིག་ཞེ་དྲག་ཡོད་མ་རེད་བསམ་གྱི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་སོང་ན་ད་དེ་ཚོའི་གྲས་དེ་ཨ་ནི་ད་རྟ་ཕལ་ཆེར་རྒྱུགས་ཚར། ཐེ་ཚོམ་དེ་ཡོད་ཚར་བའི་བཟོ་འདྲ་ཞིག་ལྷག་བསྡད་ཡོད་རེད། ད་དེ་འདྲ་འདྲ་བོ་ཅིག་རེད་བ། ད་ཨ་ནི་ཅིག་ནུས་པ་མེད་པ་འདྲ་བོ་ཅིག་རང་རེད། ག་རེ་ཚོ་ཚོ་ད་ལ་ཁའི་ཉི་མ་ཆུ་ཁའི་གྲིབ་སོ་ཟེར་བ་ནང་བཞིན་བྱས་བྱས། ད་མང་པོ་ཞེ་པོ་བཤད་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་ཡོད་རེད་བ། དེ་ཨ་ནི་དགོངས་པ་བཞེས་པ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་མཚམས་མཚམས་འདི་འདྲ་ཡོད་རེད། ག་རེ་ཟེར་དགོས་རེད། ད་བྱ་དེ་ཚོ་ལམ་ལ་ཨ་ནི་བཞུགས་ས་ཕྱི་རྒྱལ་བའི་དེ་སྟོབས་ཆེན་ཨ་རི་ལུང་པའི་ནང་ཡིན་པ་འདྲ་འདུག་ག་དེ་ཡིན་དུས་ཧ་ལས་པའི་འཇོན་ཐང་ཆེན་པོ་རེད། རྣམ་དཔྱོད་ཆེན་པོ་རེད། ཨ་ནི་ལུང་པ་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་ད་འཛམ་གླིང་ནང་ཨང་དང་པོ་དེ་འདྲས་ཅིག་ནང་སླེབས་བསྡད་ཀྱི་ཡིན་དུས། ཨ་ནི་བདེ་སྐྱིད་ཀྱི་འཚོ་བ་བརྒྱ་ཆ་100་ཐམ་པ་ཡོད་ཀྱི་རེད། དེ་ཡིན་དུས་ད་ད་ལྟ་འདི་ཡང་ཁ་ཤས་ང་རང་ཚོ་གཅིག་ག་རེ་ཟེར་དགོས་རེད། རྒྱ་གར་ནང་ལོགས་ལ་ཡ་གཅིག་མང་པོ་ཡོད་རེད་བ། བོད་རིགས་སྤུན་ཟླ་ཧ་ལས་པ་མང་པོ་བཞུགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་གཅིག་ག་རེ་ཟེར་དགོས་རེད། མཚམས་མཚམས་ཨ་ནི་འདི་འདྲས་ཡོང་གི་རེད། ད་དགོན་པའི་ཁྱི་ལ་ཞུས་ན་བླ་མའི་ཐུགས་ལ་ཕོག་ཟེར་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་མཚམས་མཚམས་བཀའ་མོལ་གསུང་བའི་སྐབས་སུ་ལ་ཡ་ཏོག་ཙམ་ཅིག་ཨང་དེ་ཐུགས་བསམ་བཞེས་དགོས་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་ཡིན་དུས་འོ་དེ་དགོངས་པ་ཅིག་བཞེས་རོགས་གནང་ཟེར་འབོད་སྐུལ་གཅིག་ཞུས་པ་ཡིན་རེད་བ། འོ་འདུག་སེ་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ནང་ལོགས་ལ་ཡ་ཨ་ནི་འཆམ་མཐུན་མེད་པ་བཟོ་མཁན་དེ་ད་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་དར་ནག་ཚོགས་པའི་2016ནས་བྱས་བྱས་འོ་དེ་འདྲས་ཀྱི་ཨ་ནི་སྡུག་ནད་ཅིག་འཁྱེར་ཡོང་བའི་དེའི་ཐོག་ནས་ད་ལྟ་བར་དུ་ལ་ལབ་རྒྱུ་གླེང་རྒྱུ་རྒྱུན་མ་ཆད་པ་དེ་འདྲས་བཟོས་དེ་ག་དེ་སྤེན་པ་ཚེ་རིང་དེ་དུག་གི་སྡོང་པོ་དེ་སྐད་མ་སོང་སྤེན་པ་ཚེ་རིང་རེད་བ། ད་དེའི་ཡན་གར་འདྲ་བོ་དེ་སྤེན་པ་ཚེ་རིང་གི་ཨ་ནི་ཕྱོགས་སུ་གཏོགས་པའི་གི་ནང་མི་སྤུན་ཀྱག་ཡིན་ཟེར་འདྲ་བོ། སྤེན་པ་ཚེ་རིང་གི་ཕྱོགས་སུ་གཏོགས་པའི་ཕ་ཡུལ་གཅིག་པ་ཡིན་ཟེར་མཁན་གྱི་ཨ་མདོ་ཀླད་སྟོང་བ་ཁག་ཅིག་རེད་ད། འོ་དེ་འདྲས་རྒྱུག་བྱས་ནས། འོ་དེ་འདྲའི་གནས་སྟངས་དེ་འདྲའི་གི་འོག་ལ་ཡ་ཨ་ནི་དབུས་གཙང་ནང་གི་ཀླད་སྟོང་བ་ཁག་ཅིག་རྒྱུག་བྱས་ནས་དཔེ་དེ་ཉིན་མོའི་མེ་དང་མཚན་མོའི་གི་ཁྱི་ཟེར་བ་ནང་བཞིན་བྱས་བྱས་ནས་ཨ་ནི་འོས་ཤོག་སྐབས་ལ་འདྲ་མིན་སྣ་ཚོགས་ཀྱི་གཡོ་སྒྱུ་འཁྲབ་ནས་གནས་སྟངས་དེ་འདྲའི་ཅིག་འོག་ནས་ད་སྤེན་པ་ཚེ་རིང་ཡར་སྐྱེལ་ཡོང་བ་རེད་བ། འོ་དེ་ཡིན་དུས་ཨ་ནི་གནས་སྟངས་དེ་འདྲའི་ཅིག་འོག་ནས་ད་བྱུང་བསྡད་ཡོད་རེད། དེ་ཡིན་དུས་འབྱུང་འགྱུར་མ་འོངས་པའི་ནང་ལ་ད་ལྟ་སྤེན་པ་ཚེ་རིང་གི་ཟློས་གར་འཁྲབ་བསྡད་པ་དེ་ཚོ་འཕྲད་དེ་ཨ་ནི་ཟློས་གར་ཨ་ནི་འདི་འདྲའི་འཁྲབ་བསྡད་པ་དེ་གཡོ་སྒྱུ་ཡིན་པ་དེ་མི་མང་གིས་མཁྱེན་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཨ་ནི་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་སྤེན་པ་ཚེ་རིང་ཡར་སླེབས་ནས་བྱས་བྱས་ད་ཧ་འདར་བཀྲ་མ་ཤིས་པའི་རྐྱང་རྐྱང་རེད་འདུག་བ། སྤེན་པ་ཚེ་རིང་ཡར་སླེབས་པ་ནས་བཀྲ་མ་ཤིས་པའི་རྐྱང་རྐྱང་རེད་འདུག་བ། དེ་ཡིན་དུས་གནས་སྟངས་འདི་འདྲའི་ཅིག་འོག་ནས་ཨ་ནི་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལ་མཐུན་སྒྲིལ་ཟེར་དེ་རྩ་བ་ཉིད་ནས་ཡོང་ཐབས་མེད་པ་རེད་བ་ཅིག་ད་འདུག་བཟོས་བཞག་རེད་སྤེན་པ་ཚེ་རིང་གིས། དེ་ཡིན་དུས་ད་དུང་ཁ་ལ་ཡ་ཨ་ནི་ཅིག་སྤྱི་སྙོམས་དྲང་བདེན་ཟེར་གོམ་པ་མདུན་སྤོས་ཟེར་འདྲ་བོ་སྤེན་པ་ཚེ་རིང་མང་པོ་བཤད་བསྡད་ཀྱི་ཡོད། དོན་ངོ་མ་ཐོག་ལ་ཡ་གོམ་པ་མདུན་སྤོས་དང་སྤྱི་སྙོམས་དང་ཨ་ནི་མཐུན་སྒྲིལ་ཟེར་དེ་སྤེན་པ་ཚེ་རིང་གི་ཉིན་མོའི་གཉིད་ལམ་བཏང་བསྡད་པ་ཅིག་རེད་མ་གཏོགས་དོན་ངོ་མ་ཐོག་ལ་ཡ་སྤེན་པ་ཚེ་རིང་ལ་དགོས་པ་དེ་མཐུན་སྒྲིལ་དགོས་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་དེ་བཙན་བྱོལ་བོད་པའི་སྤྱི་ཚོགས་དེ་མེད་པ་བཟོས་ཏེ་གཏོར་བཤིག་བཏང་ཡག་གི་ད་ཁོ་འོ་དམིགས་ཡུལ་ངན་པ་ཅིག་ཟིན་བྱས་ལས་ཀ་དེ་འདྲ་བྱེད་འགྲོ་བསྡད་ཀྱི་ཡོད་རེད་བ། དེ་རེད་མ་གཏོགས་ཅིག་ལ་ཡ་དོན་ངོ་མ་མཐུན་སྒྲིལ་ལ་བསམ་བློ་བཏང་གི་ཡོད་པ་ཡིན་ན་སྤེན་པ་ཚེ་རིང་ལས་ཀ་བྱེད་སྟངས་དེ་འདྲ་རེད་མི་འདུག་བ། ད་གིན་ག་བ་རེད། ཨ་ནི་དྲ་རྒྱ་གཞན་པ་ཅིག་ནས་རེད། ག་རེ་ཅིག་ནང་ཧང་བཀའ་མོལ་གསུང་མཁན་ཅིག་འདུག་དྲ་གྲོགས་ཅིག་གིས། སྤེན་པ་ཚེ་རིང་གིས་ཨ་ནི་མཐུན་སྒྲིལ་བསམ་བློ་བཏང་གི་ཡོད་པ་ཡིན་ན། ཨ་ནི་ཆོལ་ཁ་ཆོས་ལུགས་ལུང་ཚན་འཐེན་འཁྱེར་མེད་པ་ཐོག་ནས་ཆོལ་གསུམ་གྱི་ནུས་པ་གོང་འཕེལ་ཨ་ནི་བཏང་ཡག་དོན་དག་ལ་གཅིག་ཏུ་སྒྲིལ་བའི་གི་ཨ་ནི་ནུས་པ་ཅིག་སྤུངས་དགོས་ཀྱི་ཡོད་རེད། དེ་རྩ་བ་ཉིད་ནས་མི་འདུག་ཟེར་བྱས་ནས་དྲ་གྲོགས་མང་པོ་ཅིག་ཨ་ནི་དྲ་རྒྱ་མང་པོ་ཅིག་ལ་གསུངས་བསྡད་ཀྱི་འདུག་དེ་དུས་ཚོད་དེ་དངོས་ཡོད་གནས་ཚུལ་རེད། རེད་བ། དེ་ཡིན་དུས་ད་སྤེན་པ་ཚེ་རིང་གི་མཐུན་སྒྲིལ་ཟེར་ཡ་དེ་བསམ་བློའི་ནང་ལ་ཡོད་མ་རེད། ཁ་ནས་མཐུན་སྒྲིལ་བཤད། དོན་ངོ་མ་ཐོག་ལ་མཐུན་སྒྲིལ་གཏོར་བཤིག་བཏང་མཁན་གྱི་བྱེད་གཏེ་ཆགས་བསྡད་ཡོད་རེད་བ། མཐུན་སྒྲིལ་གཏོར་བཤིག་བཏང་མཁན་གྱི་བྱེད་གཏེ་དམིགས་ཡུལ་ངན་པ་ཟིན་མཁན་གཅིག་གིས་མཐུན་སྒྲིལ་ག་འདྲས་བཟོ་གི་རེད་བསམ་བཏང་ན། མཐུན་སྒྲིལ་ཡོད་པ་དེ་མེད་པ་བཟོ་མཁན་གྱི་ཨ་ནི་དེ་འདྲས་ཀྱི་བསམ་བློ་འཁྱེར་བསྡད་མཁན་གཅིག་ལ་མཐུན་སྒྲིལ་ག་འདྲས་སེ་ཡོང་གི་རེད་བ། དེ་ཡིན་དུས་དེ་རྒྱ་ཆེའི་བོད་རིགས་མི་མང་ཚོས་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཞུ་ཡ་དེ་འདྲ་ཅིག་ཡིན།